དང་འདྲ་ཡི་གྲོགས་པོ་དང་གྲོགས་མོ་ཡོངས། དགོང་མོ་གི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་གོ། དེ་ཟེར་དགོས་ནི་ལས། ངས་རང་གི་དྲིན་ཆེན་གི་ཕ་མ་ཚོ་ར་དགོང་སྔ་ཕྱི་གསུམ་པོ་འདིའི་འཚམས་འདྲི་ཟིག་མ་མྱོང་ར། ཧ་ཧ་ཡ། ཁ་ཡག་བཙོག་པ་ད་ངོ་མ་ཁ་ཡག་བཙོག་པ་རེད། ཨ་ལ་འདི་སུ་ཡིན་ནི་ན། ཨོ་གྲོགས་པོ་གྲོགས་གཅེས། ཁྱོད་སུ་ཡིན། ཁྱོད་གང་གི་ཡིན། ཁྱོད་བྱ་བ་ཆི་ཟིག་ལས་གི་ཡོད། ཐོག་མར་ཁྱོད་རང་ཉིད་མཚམས་སྦྱོར་ཟིག་ན་ཆི་མོ་རེད། བཀའ་དྲིན་ཆེ་ཡ་རོ། མོ་རིགས་ཟིག་ད་ཤེས་ཤེས་ཡོད། ཨོ་གྲོགས་པོ་གྲོགས་གཅེས། ཤེས་གི་ཤེས་གི་ཨ་རོ། ང་སྐྱིད་པོ་བདེ་མོ་ཡིན། ངས་ད་སྐབས་རྫོང་ཐོག་ན་ཚོང་ཁང་ཟིག་ཕྱེས་ད་ཡ་རོ། རྩིབ་ན་སྐུད་མེད་དྲ་འོང་ཨ་ཁུ་ཟོ་ནམ་ཏུན་ཧྲང་ཧྲང་ད་ཚིག་དྲ་རྒྱུན་འདི་ཡིན་ནི་རེད། གཞིས་ཆགས་ཁྱེར་གི་ང་ཁ་བརྡ་ཟིག་ཡིད་ལ་འདོད་དེ་ས་འདི་ཐོན་དུས་འབྲེལ་གཏུག་བྱེད་ར་བ་ནི་ར་རོ། ངི་ཆོ་ཁ་པར་ཨང་གྲངས་ཟིག་ར་བསྐུར་ར་ཡོང་། སྐད་རིན་འཇོག་ནི་ཅིག་ཇེ་མང་སོང་ཐལ། ཡ། ད་དེ་རིང་སོ་སེམས་སོ་ར་སྐྱིད་གི། ལུས་སོ་ར་བདེ་གི། ག་རེ་དྲ། ད་སྐྱེ་བ་ཐོན་འགྲོ་གི་སྐམ་ཆེན་ཟིག་སུར་ཙེར། ཨོ་ཧོ་ཧོ། མི་ལུས་དགུ་ནས་ནང་58ཐོན་ནས་ད་ལགས། ཡ། ད་ངས་ར་ཚ་ཁེ་ར་དགུ་སྐུ་ར་ཐོན། ཡ། ད་ད་རུང་འདི་ཐར་ཞིག་ལྟར། ལྷ་བྱ་འབྲོག་གླིང་ཚོགས་པ་ར་ཐོན་ཡོད་གི། བསམ་པ་ཡར་གསུམ་ཚོགས་པའི་ནང་ར་མང་ང་ཟིག་གི་ཅིག་བཤད་གོ་གི། ཡ། ད་འདི་རིགས་འདི་སུ་སྐྱེ་ར་ཐོན། འདི་ད་སོ་ནི་རེད་ཡ། འདི་ད་ངའི་སེམས་ཁམས་དང་མཐུན་ནི་རེད་མོ། མི་བཤད་དགུ་བཤད་ཚོགས་པ། ཡ། ད་འདི་ནང་ཁ་མ་ཆག་ཡེར་ཟིག་ཡིན། ག་རེ་དྲ། དེ་རིང་ད་ཅིག་བཤད་དར་དགོས་ཀྱི་རེད་དྲ། ཨ་ལ་ཅིག་བཤད་དགོས་ནི་ན་ཅིག་ལེན་དགོས་ནི་ན། ལོ་ང་དང་། ཡ། དེ་དེང་སང་ཚན་རིག་ཇེ་དར་རེད། ཁ་རྒན་གཞོན་མེད་ལ་ཁ་པར་བཟང་། ཤེས་མི་ཤེས་གཉིས་ཀྱི་སྐམ་ཕྲན་བརྩིས། དོན་ཡོད་མེད་གཉིས་ཀྱི་ཁ་པར་བཏང་། དོན་ཆོག་གི་ཡོད་འདུག་མི་ཤེས་ར། རྒྱུ་ཚར་གི་ཡོད་ནོ་ཁོ་ཐག་རེད། དེ་དེང་སང་ཆ་རྐྱེན་ཇེ་ཡོད་རེད། རྒྱུ་ཡོད་མེད་གཉིས་ཀྱི་རླངས་འཁོར་བསྐོར། སྟག་ཤ་རའི་སྐྱ་རྩག་དམར་རོ་རྒྱབ། འདི་ཧར་ཚུར་གཉིས་ཀ་བཞར་ཡག་ཡིན། མ་བུད་མེད་དུ་ཆང་ཡི་ག་རྩིས། དེ་ལྟ་ང་གཉིས་ཁྲིམས་སྔོན་པོ་དང་། སེམས་སྐྱིད་གི་ཡོད་འདུག་མི་ཤེས་ར། རྩ་མི་ཚང་ནོ་འདི་ཁོ་ཐག་རེད། ཧ་ལ་སྐུ་རིས་མིན་ན་བྱང་དུས་སྐད། ཡ། ད་དེ་རིང་སོ་དེ་ཀ་ཙམ་གྱིས་ཆོག་ནི་ཤི། སང་ཉིན་སོ་བཟོ་རྒྱུ་མི་ལེན། ཧ་ལ་ཅིག་བཤད་གི་བཤད་གི་ཡུལ་ཡི་སྒོ་ཁ་ཐོན་ད་ནི་རེད་གི། ཡ། ད་ཁ་པར་མ་བཏང་ཁ་ཡི། སྐམ་ཕྲན་མ་བརྩིས་ཁ་ཡི། སྒོར་མོ་མ་ཤོར་ཁ་ཡི། སེམས་ཁམས་སྐྱིད་གོ་ཁ་ཡི་འཇོག་གི། ད་མྱི་སེ་གོ་ནང་དུ་ད་འདི་མོའི་སྒོར་སྐྱེ་ཟིག་ད་ཡིན་ནི་རེད་ཡ། ངས་ཁོའི་རྒན་མོ་ངེད་གཉིས་ཀ་དཔེ་ཟིག་ལེན་ངས་བཤད་ན་ར། དང་ཐོག་ད་ང་སྐུ་དངོས་སུ་བཤད་རྒྱུ་ཡོང་ན་སེ་ཁི་ར་གསུང་འབྲུག་འདྲ་འདྲ་ཟིག་ཆགས་ན་ར། ཨོ་མ་རེད་མ་རེད། གསུང་འབུང་འདྲ་འདྲ་ཟིག་ཆགས་ན་ར་ངས་ཁོའི་རྒན་མོའི་དགའ་ཡི་བདའ་ལ་ནི་རེད། ཐ་ན་མྱི་མང་ཆམ་ནས་ངས་གོན་རྒྱབ་ལོང་གི་ཟིག་དགོས་ན་ར་བདེ་གི་རིག་གི་བདའ་ལ་ནི་རེད། སྐབས་དེ་ད་ངོ་མ་ཅིག་སྐྱེ་ཡ། དེའི་ཆེད་དུ་ཡ་ལ་པ་ཏྲ་ཧེ། ཡིན་ན་ར། ད་སྐབས་ད་བོང་སྐྱ་དང་ངེད་གཉིས་ཀྱི་སྐྱ་མདའ་བཀྱག་གི་ནས་ཧ་བོ་ཆི་མོ་ཟེར་རུང་། ཤིང་རྟ་མོ་ངེད་གཉིས་ཀྱི་མཆུ་ཐུག་ཁུ་རུ་ཀོ་ཐག་རྒྱ་ཆི་མོ་ཡེ་རུང་། ངའི་སྒོ་འགྲམ་ཀ་ནས་ཨ་རོ་ཆི་མོ་ཟེར་རུང་། སེམས་མ་དགའ་སྣང་ཟིག་མ་དགོ་ད་ལུས་ཡ་ཚོར་སྣང་ཟིག་ར་མེད་གི། བཤད་ན་རྙིང་སོང་ཟིག་ཟེར་ནི་རེད་ཨེ་རེད། བདེན་གི་བདེན་གི། རྙིང་སོང་ནི་རེད། རྙིང་སོང་ནི་རེད། ཨོ་མ་རེད། རྒས་སོང་ནི་རེད། ད་ད་རེད་ལ། ཡ་ད་ཆི་ཟིག་ཡིན་ན་ཆི་ཟིག་ཡིན། དྲིན་ཕ་མའི་སེམས་ཚེགས་མེད་རྒྱུ་ཆེ་ལ། བུ་བུ་ཕྲུག་གི་བརྩེ་འདང་གི་ཆེ་ལ། ངའི་སྔོན་ནས་བསགས་པའི་ལས་དབང་འདིའི་ཆེ་ལ། ངའི་སྒོ་ཁ་ཕྱེ་གི་འཇུག་རྒྱུའི་ཐབས་ཟིག་རྙེད་ནོ་ཁོ་ཐག་ཡིན་གོ། ཁྱེད་ཆ་བོ་ལྟོས་ཡ་སྡོད་དྲ། ངས་མི་བཤད་ག་ཨང་རེད། ཨ་རོ། ཨ་རོ། ཁྱེད་ཁྱོད་ཡིན་ནི། ཁྱོད་འདི་ན་ཡོད་ནི། ཨ་ཡ་ཡི་ཇོ་ངོ་ཚོ་ཅིག་ཅིག་བཏང་ར་གོ། ཧ་ཡ་ཡི་ཐུབ་ནི་མ་ར་རོ། ད་སྐབས་ད་ངའི་བདུན་པ་རག་འཇར་ཀིར་སྐྱེ་བ་བླངས་ཡོད། ཧ་ཡ། ཁྱོད་སོང་ན་རྗེས་མེད་ཡོང་ན་དགྲ་མེད་ཨ་ཙི། ཧོན་ལག་ཟིག་དབང་ལག་ཟིག་གི་དགྲ་ཅག་ནི་ངོ་ཚོ་ཅིག་ཅིག་བཏང་ར་གོ། ཁྱོས་ང་ཐོན་རྒྱུ་གི་འདི་ལས་སྐྲག་གི་ནི། བུད་རྒྱུ་གི་འདི་ལས་སྐྲག་གི་ནི། ཡིན་གི། འབར་དུས་ཟིག་ན་འདྲ་བོ་བསྡད་གི་བསྡད་གི་ཚིག་གཅིག་བཤད་ན་འབོང་དུས་ཟིག་གི་ར་སྣོ་ཡིན་ནོ། དང་མ་ཁ་ལ་ལྷ་མོ་སྒོ་ཁ་མ་ཧ་ར་གཉིས་ཀའི་གཅིག་གི་སྟེང་ན་སི་ར་འཛུམ་ཆུང་གཉིས་སྟོན་གི། བར་མ་བར་ནས་ལྷ་མོ་འདྲེ་མོའི་ལོག་ཧ་ར་ཚིག་ཆུང་གཅིག་བཤད་ན་སི་ར་བློན་ཆེན་གཉིས་རྫོགས་གི། བསྡད་གི་བསྡད་གི་བདུད་མོའི་ངོ་དམར་མ། ཧ་ར་ཉེ་བར་གཅིག་གཡུག་ན་སི་ར་ཐོན་པའི་གཉིས་གཡུག་ཨ་མི་ཚེ་ཡ། ཨ་འཇིག་རྟེན་ཡ། ཨ་ལ་སྙན་ངག་གྱེར་འདོན་ཡེད་གོ་ནི། འཁོར་བ་ཡི་འཁོར་གཡོན་འཁོར་དྲི་འཚོ་བ་སྐྱིད་དྲི་སྡུག་རེ་རེ། འབྱུང་བ་ས་ཆུ་མེ་རླུང་རེ་གང་ནས་འཁྲུག་འགྱོ་མི་ཤེས་ག་རྒད་པོ་འདོན་ཧོ་ནི་ཤེས་གོ། བདེ་བ་ཅན་ནས་སྐྱེ་མ་ཐུབ་རང་ར་བདེ་མོ་སྐྱིད་པོ་ཡིན་འདུག་གོ་ག་ལེ་ཨེ་ཅ། ཨ་རོ་ལོང་རེད་སུ་རེད། ཅང་མ་ར་རོ། དོན་དག་མེད་ནི་ཟིག་རེད། ཨ་ལ་ཨེ་རེད། དོན་དག་ད་ཡོད་ནི་རེད་ར། ཆི་ཟིག་རེད། སྒོ་མ་བུད་ན་བརྡ་རྟགས་མི་བཟང་ནི་མ་ར། ཨོ། སྒོ་མ་བུད་ན་བརྡ་རྟགས་མི་བཟང་གི་ཟེར། ད་སྨད་ན་ཡོད་ནོ་སྟོད་ལ་འཐེན་ནི་རེད། གཞུང་ན་ཡོད་ནོ་སྒེར་ར་འཐེན་ནི་རེད། སྐུད་པ་ཅན་པོ་སྐུད་མེད་སྐུད་བཏང་ངས་སྟབས་ཇེ་བདེ་ར་ཇེ་བདེ། གོང་ཇེ་དཀའ་ར་ཇེ་དཀའ་ཡིན་ནོ། སྟབས་བདེ་ན་སྐྱིད་གི་སྒོར་རྡོག་ཆ་བོ་དྲག་གི་ཟེར། ད་ཨ་གི་ཁྱིམ་ནི་ར་རྒྱང་ལོག་སེ་འདུག་ནོ་གི་འདྲ་རོ། ཨོ། བརྡ་རྟགས་ཧྲ་ན་བརྡ་ལན་ཟིག་སྤྲོད་རྒྱུ་མོ། ཨོ། ད་བརྡ་ལན་མ་བྱིན་ནི་ར་མིན་འདྲ། ནབ་ཅིལ་དོན་ཁོ་རེད། ཨ་ཙི། ནབ་ཅིལ་ལེན་ན་ཆི་ཟིག་ག་མི་ལེན་ནི། དེ་ཆུ་ནབ་ཅིལ་དོན་ཁོ་གང་དྲོ་སྔ་མ་ན་ཏོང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 ་ཅན་ཟིག་ཡིན་ཐ་མོ། འདི་དུ་ཀ་སྔ་མ་ན་བསམ་པ་བསམ་པ་ཅན་ཟིག་ནོ་ཡིག་ས་མ་དུ་ཀ་ཡང་སུ་ཟིག་ཡིན་ནི་ན། ཨོ། དེ་རེད་གོ། ཉམས་མ་བཞག་སྦྲག་གི་ཟིག་ཤོར་རེ་ཡོད་དམ་པ་འཛི་ས་ཏོ། ཨ་ཡི་འདིར་ཀ་གཅིག་མི་བླམ་གི་ར་ཡ་ཤག་ཤག་ར་ཨ་ཉིག་ན་ན་ཨ་འཆག་ཧ་ཧ་ཡ་ཅིག་ཡག་གིན་ཟིན་ས་ར། འདི་ད་འཇོག་གོ་གི་ཡ་ཁྱེད་ཀྱི་ཉོན་འདྲ། ཝེ། ཀ་ཨབ་བདེ་གི་ངུ་ཅུང་ད་ཞི་མོ་ཟུར་ཟི། ཨ། ག་རུ་ངན་ལ། ཨ་རོ། འདོད་ཆུ། ཨ་རོ། ཨོ། ཁྱོད་དོན་ཁུ་རྒན་མོ་ཡིན་ནི། ཡོད་གི་ཡོད་གི། འདི་ཆུ་ལག་བཞག་སི། ཝེ། ཨོ་ཐམ་གི་ད་ང་ཡིན་མོ། ཁིར་གི་ངའི་ལག་ནས་བཅད་སོང་ན་ར་རོ། ཨོ་ཡ་ཡ་ཡ་ཤི་ན་བདེ་མོ་ཡ། ད་ལྟ་རེད་བདེན་ག་སྤྱིར་ཁྱི་ཆེ་བོ་ཨ་ཡེ་ཆེ་བོ་གཉིས་ཀྱི་ཁྲ་མི་དགོས་ས་བོ་གཉིས་ཀྱི་ཁྲ་ཡི་སྣ་སྒོར་མི་དགོས་ས་བོ་སྣ་སྒོར་རེ་འདུག་ནི་རེད། ཐ་ན་བཟའ་ཚང་གི་བར་ར་སེམས་ངན་ཟིག་ཅང་ཅང་འདུག་དགོས་ནི་རེད། ཁྱོད་མྱི་ཚེ་གང་བོ་འདི་གི་བསྡད་ན་སྐྱིད་ག་ཨེ་མ་བལྟས་ནོ་མིན་འདི། ཨང་གྲངས་ཟླ་མི་རྡོ་མེད་ད་ད་རུང་ཁྱི་ཆ་བོའི་ཁ་པར་ནང་ན་མང་རྒྱུ་རེད་དོག་མེད་གོ་མེད་འདི་གོ། ཁྱེད་ཀྱིས་བལྟས་ཡ། ཨ་ད་བལྟས་བཏང་ན་ར་བལྟས་བཏང་། ཨ་རོ་ཁྱོད་འདི་གསང་གྲངས། ག་རེད། འདི། ག་རེད། འདི་ཁར་སང་གི་ཡུལ་ཡང་གྲངས་རེད། འདི་ཐ་ར་གཅིག་ལྟར། ཨ་རོ་མགོ་བཟང་མ། ཆི་ཟིག་རེད། ཁ་པར་གི་ལོག་པ་ཧྲག་བཏང་ནི་མ་ར། ཨ་རོ་འདི། འདི་བ་གི་ས་ཕྱོགས་འདི་ཨང་གྲངས་ཟིག་མིན་ནོ་འདི་གང་གི་རེད། གང་། འདི། དུ། ཨ་ཅེ་པ་སངས་སྒྲོལ་མའི་ཨང་གྲངས་ཡིན་ཁ་ཟིག་རེད་གོ། ཡིན་ཁ་ཟིག་རེད་གོ། དོན་དག་ཡོད་མོ་ནོ་ན་འཇག་ཀ་དམྱལ་བ་མ་སྐལ་ལ་དེ་ན་ངའི་ཆུང་ར་ཆུང་ཟིག་རེད། ཝེ། ཨོ་ཨ་ཆི་གི་ཚེ་རིང་ཡིན་ནི། ཨོ། ཨ་མ་པ་སངས་སྒྲོལ་མ་གང་ཨ་ད། ཨོ་ཡ་ཡ་ཡ། ངས་ཁ་པར་ཟིག་ཡོང་ད་ཟེར་རོ། ཡ་ཡ་ཡ། དེ་ན་གནས་སྐབས་བདེ་མོ་ཡ། ཨ་རོ་ཨ་ཡེ་ཁྱོད་འདི་ཤོག་ར། ངའི་ཁ་པར་ནང་གཅིག་གི་སྒོར་གྱི་ཟིག་བསྐུར་བ་ཀི་ར་ད། སྒོ་ཇོ་ངི་ད་ཁ་འཇོག་གི། མ་བལྟས་ན་མ་བལྟས། ཨ། གཉེར་སྐྱོང་ཚོགས་པའི་ནང་གི་ཚོགས་གཙོ་གཙོ་ཡི་ཚོགས་མི་ཡོངས། ང་འདི་ནས་གནས་སྐབས་བྱ་བ་གི་དབང་གིས་དྲ་ཐོག་ཞུགས་མ་ཐུབ་ད་ར་ཚང་མ་དགོངས་དག་ཞུས་ནི་ཡིན་གོ། ཚོགས་པ་ད་ཁྱོད་མི་འགྲོ་ང་ར་ཡོད་ནི་རེད་དྲ། ཨོ་མོ་རྐྱང་། ཨོ་མོ་རྐྱང་ཚོགས་པའི་ནང་གི་གྲོགས་མོ་གྲོགས་ཀྱི་རྣམ་པ། དེ་རིང་ད་ངས་ཁྱེད་ཅག་ལས་ཟིག་གི་ལྟ་བ་ཡི་གོ། ཨ་ལ་ཤི་ད་ཡ་ཡ། ཨོ་དེ་རེད་གོ། འདྲེ་ལག་གོ་རྣོན་ལག་ཟིག་ད་མི་དགོ་ནོ་ཟིག་ཤོར་ར་འོ་སོང་ཟིག་ཁྱེད་ལ་ནོན་མི་ནོན་ནི་ཤོར་མི་ཤོར་རི། ཨ་རོ་ཚན་རིག་སེམས་ཆུང་ཡི་གུ་དགོ་ནི་རེད། དམྱལ་བ་སྙིགས་དང་ཐ། གཟར། འདྲེ་རྒན་མ་འདི་གཅིག་བཤད་ཀ་ཡི་ཆེ་རིང་ངས་ཚོགས་པ་དགའ་སེའོ། ཨ་ཧོ་ཨ་ཧོ། ཨ་ཙི་ཨ་ཙི་ཨ་ཙི་ཨ་ཙི། སྙིགས་བསྟན་དང་ཐ། ཨ་གཟར། ད་ཆི་ཟིག་གི་གོ་གི་ར། ཨ་ཡི་ད་ཆི་ཟིག་གི་འདྲེ། ཨ་ཤ་ཐ་ཨ་ཤ། ཨ་རོ་ད་ངས་ཤི་ཐ་ཡ། ཡ། ས་ཡི་དབང་ཆེ་དང་། ཁྱོད་ཐོར་ལྐོག་འདྲ་ཟིག་གི། ཨ་ཙི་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 ཨ་ཙི། ད་སྙིགས་བསྟན་དང་ཐ། ད་ངོ་ཚ་ཡིན་པར་ཐ་ད། ད་ཚོགས་ཁང་འདིའི་ནང་ན་དགེ་རྒན་འདྲ་ཨ་ཁུ་ཏག་ཏག་ཡིན། ཨ་ཤ་ཐི་ཨ་ཤ་ཐི། རེད། ད་བ་གི་ཚོགས་ཁང་འདིའི་ནང་གི་བར་འཇོག་པ། ཨ་ཧ། བ་གི་གཞུང་སྐད་འཕྲིན་འདི་སྣོག་འཇོག་པ་དགེ་ཐོག་བ་འཇོག་རྒྱུ་འདི་ཨ་ར། ད་ཨ་ཉིན་གི་ཉིན་མཚན་མེད་ལ་དེ་འབྱར་ན་དུ་ཉོ་ནི་རེད་ཡ། ད་རྩ་གི་ནང་གཙོ་འབྱར་སོང་ལ། ཁྱོད་ད་ཅིག་འབྱར་མེད་ལས་ན། གཅིག་གོ་ཚོགས་པ་གཉིས་གོ་ཚོགས་པ་གཅིག་སྐེ་ར་དང་གཉིས་ཤོ་ལ་དང་ཟིག་ཐབས་ཀྱི་ཅམ་འཆོར་ནོ་ར་མི་ཤེས་ཡ། ཚོགས་པ། ཚོགས་པ་ད་ཁྱོད་ལ་རྩ་ཡོད་ནི་རེད་གོ། ཁྱོད་ད་ཅིག་མེད་ལས་ན། ཁྱོད་དུང་སེམས་ཚོགས་པ། ཁྱོད་གཉེར་སྐྱོང་ཚོགས་པ། ཁྱོད་ད་རུང་མདོ་སྨད་ཚོགས་པ་ཟེར་རྒྱུ་ཟིག་ར་ཡོད་ལ། ཆི་ཟིག་རེད། མི་ཡག་ནི་མ་རེད། ཁྱོད་ཚོ་པར་ག་ཤེས་ལ་འདུག་ག་རོ། ཁྱོད་མི་བྱེད་དགུ་བྱེད་ཚོགས་པ། ཁྱོད་མི་བཀུར་དགུ་བཀུར་ཚོགས་པ། བདག་གི་བདག་གི་ཚན་རིག་ཅེས་དུ་ར་སོང་ན་ད་ཁྱོད་འདི་མི་འགྱོ་དགུ་འགྱོ་ཚོགས་པའི་ནང་ར་ཞུགས་རྒྱུ་རེད། ཡ་ར། ཧ་ཙི། དམྱལ་བ་མ་འདི་ང་ཆག་མ་ལ་ས་ཐང་ད་ར། དེ་རང་ད་ངས་ཁྱོད། ཨ་རོ་ཨ་རོ་རྡོ་ཏྲ་རྡོ་ཏྲ། ཨ་རོ་ཝེ་ཞི་མོ་ཁ་པར་སྤྲད། ཝེ། ཨོ་ཞི་མོ་ཡིན་ནི། ཨོ་དཀའ་ངལ་མེད་ལ་མེད། ཨོ་སྐྱིད་ལ་སྐྱིད་ལ་ད་བ་སོང་ནི་རེད། ཨོ་ཀ་ཡོད་ཟིག་ར་ཨ་མ་ཁྱོད་དགའ་རྟགས་སྟེར་ར་རོ། ཨ་བི་ར་དགའ་རྟགས་སྟེར་ར་ཟིག་ཁྱོད་ཨ་ཕ། ཀ་ར་ངན་ལག་བཞག་ཁྱོད་ཨ་ཕ་ད་དེ་ཁ་རྩང་དེ་རིང་ཁོམ་གི་ནི་མ་ར་ར། ཚོགས་པའི་ཁ་མ་རུང་ཧྲག་འཇོག་རྒྱུ་ཟིག་གོ་ནི་རེད། ཅང་མ་འགོར་ར་ད་ཁྱོད་ཨ་ཕ་འདི་ཚོགས་པ་རྒྱ་གི་ཚོགས་གཙོ་ར་འདུག་གི་གོ། ཨོ་ཡ་ཡ་ཡ། མི་ཁོམ་གི་མིན་ན་ད་ཡ་ཡ་ཡ། འདི་ན་ད་བདེ་མོ་ཡ། ཨ་ར་ཞི་མོ་ཆི་ཟེར། སློབ་ཆེན་ན་རྒྱུགས་འཕྲོད་སོང་ཟེར་རོ། ཨ་ཅེ་ལ་ཨ་ཅེ་ལ་ཨ་ཅེ་ལ། ད་བ་སོང་ནི་རེད། ཨ་ཡི་ད་ཨ་ནི་གི་བ་སོང་ནི་རེད། ཞི་མོ་ནི་འདྲ་ཡི་རྒྱུགས་འཕྲོད་སོང་ནི་རེད། ཨ་རོ་མགོ་བཟང་མ། ཆེ་གི་ཆེ་གི་ཨ། ཆེ་གི། ད་ཁྱོད་མ་བྲོས་ན་ངི་ཆོ་གང་ང་གཅིག་རྒྱབ་འཇོག་རྒྱུ། ཨ་རོ་སྤྱིར་གི་ཁ་པར་ཡིན་ན་འདི་འབྲི་སྐུམ་རེ་ར་གཡག་སྐུམ་རེ་བྱས་ནས་གཟམ་ཁུན་ལོང་བ་གང་ཡར་སྐྱེ་ལ་ཉོས་བཏང་ནི་ཟིག་ག་ན། མི་ཤེས་གོ་ཆི་དགོས་ལ་ལྟོས། ད་དེ་མི་ཤེས་ཀྱི་ཅང་མེད་ལ། དོ་ཚིག་ཁུ་རོ་ཆུ་འདང་ཟིག་རྒྱོབ་ར། སྐ་རིང་གི་ལུག་ཁྱུ་ཟིག་དེ་ད་གློག་རིང་གི་ཟོག་ཁྱུ་ཟིག་དེ་ད། མྱིག་གི་གཟུགས་མ་རིག་གོང་སེམས་གི་བརྡ་འཕྲོད་ལས་བརྡ་ལ་ནི་རེད། ཧའུ་འདི་འདྲེ་འདི་ད་འདི་འདྲེ་འདི་ད། ཨོ་ལེ་ཁ་པར་ཟིག་གོ་ཁ་པར་ཟིག་བཏང་ན་འགྲིག་གི་གོ། ཨ་རོ་ཁྱོད་ར་ཚོར་བ་དང་ཟིག་ཡོད་གི་ནི། དང་མ་འདི་དར་དུས་ཐ་ཚོ་ཁ་པར་འདི་ཁ་བརྡ་ཡར་སྐྱེ་ལེན་ཟིན་ནི་རེད། སྐད་རིང་ཐུང་མེད་ལ་བསྐུར་ནི་རེད། བརྡ་རིང་ཐུང་མེད་ལ་བརྒྱབ་ནི་རེད། ཨ་རོ་དུས་ལོག་མགོ་གི་བརྡ་རྟགས་ཡོད་དང་དུས་ད་འུག་ཆ་བའི་ར་གང་ས་སྔགས་ན་དུ་ས་འགྱོ་ཡིན་ན། འགྱོ་ནི་རེད་གོ་འགྱོ་ནི་རེད། འབྲི་རྒན་ལག་ལོན་མའི་རིམ་པ་ཟོར་ཨ་ཡ་སྟག་ཅིག་གི་ཁ་བརྡ་གི་ན་བཞག་གཏོང་ནོ་ཟེ། ཨོ་ལེ། ཁྱིམ་ཚང་གི་ཁ་རྒྱབ་དཀའ་ནི་སུ་ར་ཁ་པར་རོ་ད་ཁོག་སྟོང་བར་སྐྱེར་ནི། ཁ་པར་ཁོག་སྟོང་བར་སྐྱེར་དྲག་གི་ད་ཕ་མ་ཁོག་སྟོང་བ་ལས་སོང་ན་ར་མྱིག་བཙུམ་འཇོག་ནི་མང་གོ་ཁ་རོ། ཧ་ཧ་ཡ། ཕ་མ་ར་ཤ་ཡི་ཆུ་ཁ་ན་ཆུ་སོང་ན་ཁ་པར་གི་ཁ་ན་ཟོ་རོ་འཇོག་གོ་ཟེ། ཨ་རོ། ད་དུ་མོ་ཟིག་གི་ད་རུང་སྐོམ་སོན་ནི་མ་རེད། ཁ་པར་ར་ཀུ་ཤུ་ར་སྐར་གསུམ་མིན་ན་བཅད་མི་ཆོག་གི་ཟེར་ནི་རེད། ད་རུང་དེ་ར་ཨང་རིམ་འཛུགས་པ་རེད་བཤད་ནི་རེད། ད་ཁྱོས་ལྟོས་ར། བཞི་བ་བྱ་བ་འབྲས་ཐུབ་རེད། ལྔ་བ་མགོ་བོ་གཡུག་ཐུབ་ཡི། དྲུག་པ་སྙིགས་རྡོ་འཕྲ་ལ་ཡི། གཞན་དོན་ཟིག་མ་དགོ་རང་དོན་རྣམ་འཇོག་ཟིག་ར་འཁྱོང་གི་མེད་རུང་ར་ད་རུང་སྦྲག་སྐད་ལྟ་ན་འདྲ་ཟིག་བཤད་ནི་རེད། མན་ཤིང་གོ། ད་ལུག་སྡེ་ཟིག་ཐོན་འཇོག་རྒྱུ་ན་ད་རྐང་རེད། ངས་བལྟས་ན་ཁྱོད་ད་རྐང་རེད། ཨ་རོ། དེ་ན་ངའི་འདི། མ་ལེ་མ་ལེ་མ་ལེ། ཁྱོད་ཀ། ཅབ་ཆོད་ནི་མ་རེད་རྒན་མོ། ཨ་རོ། འདི་ར་ལུག་ཟིག་གི་རིན་པ་རེད་གོ། ཡིན་ན་ར་རྒན་མོ་ལེ་ལེ་དེ་རིང་གི་ནི་ད་ཁྱོད་དུ་མ་རག་ཡི་ག། ཁྱོད་ཀ་ལ། ད་ཁ་ཚེ་ཨུ་ཅག་ཁ་པར་གི་རྩེ་ཅི་ལས་བསྡད་ནི་རེད། ད་ངས་འདི་གི་བལྟས་ན་ཁ་པར་རྩེ་ནི་མ་རེད། བལྟས་ན། ཁ་པར་གི་ཨུ་ཅག་རྩེ་ནི་རེད། ཨོ་ལེ། དུ་མོ་ཟིག་ད་ཡིན་ཁ་ཟིག་རེད་མོ། ཨོ་ལེ། ད་ཁྱོས་འདང་ཟིག་རྒྱོབ་ར། ཁ་པར་ད་རེས་ཁ་མཆུ་རྩོད་གོ་ནི། སྐད་འཕྲིན་ད་རེས་སྐད་རིན་ཤོར་གོ་ནི། ད་དུ་མོ་དུ་སོ་མི་བྱིན་ནི་ཡིན་ལ། ཐ་ན་བཟའ་ཚང་གི་འབྲེལ་བ། ཁྱིམ་ཚང་ར་གྲོགས་པོའི་བར་གི་ཁ་བརྡ། དགོང་མོ་གོ་ཁའི་གོ་འདོན། ཚང་མ་ཇེ་ཉུང་ར་ཇེ་ཉུང་བ་སོང་ནོ་ལྟོས་ར། ཧའོ། འདི་ལྟར་དགོ་ནི་ཟིག་ཆི་ཡིན། ཧ་ལ། ཁ་པར་བཟོ་མེད་ལ་བཟོ་བ་ཡ། ད་བར་སྒོ་བཏང་ནི་རེད། དེ་རིང་གི་ནས་བུ་ལས་ད་སྐད་འཕྲིན་འདྲ་མི་བསྐུར་ར་ཁ་པར་འདྲ་མི་འཛིན། ཨ་ཙི། ཁ་པར་བཟང་ན་བཟང་མོ་དེ་སྐད་འཕྲིན་མ་བསྐུར་ན་ད་ར་མོ། ཆི་ཡིན། ཁ་པར་བཟང་བཏང་དུས་ཡང་སྐད་འཕྲིན་བསྐུར་འཇོག་ནི་རེད། སྐད་འཕྲིན་བསྐུར་བཏང་དུས་ཡང་ཚོགས་པ་བཙུགས་འཇོག་ནི་རེད། ཚོགས་པའི་ནང་དུ་ར་ཡང་ཆུ་བུ་ལས་འཇོག་ནི་རེད། དེར་དེ་གི་ད་མ་རག་ཡིག་འཇོག་རྒན་ནོ། ཨ་རོ། ཞི་མོ་ཁ་པར་ཡོང་ན། དེ་གི་ཡ། ཞི་མོ་ན་འདྲ་བར་སྙིང་རྗེ། རྒྱ་ནང་ཟིག་ན་སློབ་གྲྭ་ཡོད་ནི་རེད། ཕ་མ་གཉིས་ཀྱི་སྐད་ཟིག་ར་མ་གོ་དུས་དེ་ར་སྙིང་རྗེ་རེད། ཨོ། ཡིན་མ་ནི་མ་ན་གོ། ཞི་མོའི་སྐད་ཟིག་མ་གོ་དུས་ངོ་ཟོ་སྙིང་འཇོག་ནི་རེད་གོ། ད་ཆི་ཟིག་ཡེད་དགོ་གི་ར། ཨ་རོ། འདང་རྒྱོབ་ར། འདང་རྒྱོབ་ར། ཆི་ཟིག་ཁ་པར། ཁ་པར་དུ་གོ་འདང་ཆི་ཟིག་རྒྱག་ཁ་པར་ར་ད་འདང་རྒྱག་རྒྱུ་ཡོད་གི་མོ། ག་རེ་ཁྲ་ཆི་ཟིག་ཡིན་ན་ཧྲ་གི་ར། ཨ་རོ། འདང་རྒྱབ་ན། ཨོ། རྒྱག་གི་ལ་ཡོད་ཨ་རོ། ཆི་ཟིག་གི་གོ་གི་ར། ཨོ། ད་ཤེས་ད་ཡ་ར། ཡ། མི་ཤེས་ན་རྒན་ན་ཁྲིད་ཟེར་ནི་རེད། རེད་ཡ་རེད། མི་རིག་ན་རྒན་ང་འོ་ཟེར་ནི་རེད། ཡ་འགྱོ། ཨ་ནི་ག་བཞག་ན་འགྲིག་གི་འགྱོ། ཡ་འགྱོ། ཡ་འགྱོ། ཁྱེད་ཀྱི་ཁྱེད་ཀྱི་སེ་ར་ང་ཀུ་ཀྲུང་ཡང་ཕར་བཏང་སོང་། ཡ། རྒྱ་ཆེ་བའི་ལྟད་མོ་བ་རྣམ་པ། འོ་རེད། རྒྱ་ཆེའི་སྐུ་མགྲོན་རྣམ་པ། གནའ་ནས་ད་ཁ་ཚེ་ཁ་པར་གི་སྐྱོན་ཆ་ཟིག་ཟིག་དོན་ངོ་མས་བཤད་ན་ཁ་པར་ལ་ནི་རེད་ལ་གོ་མཁན་ལ་ནི་རེད།